འོ་རྣམ་པ་ཚོ་ཁམས་བཟང་། ཡང་བསྐྱར་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་མཁན་གསར་བ་དང་རྙིང་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁ་སང་བརྙན་ཐུང་བཞི་པ་དེ་འདྲ་བ་ཡིན་ན་ཨ་ནི་གཟིགས་མཁན་ག་ལ་གང་འཚམ་མང་པོ་ཁྲི་གཅིག་ལྷག་བརྒལ་ཤག་མཉམ་དུ་ལ་ཨ་ནི་བ་ལ་མཆན་འབྲི་མཁན་དང་ཨ་ནི་དགའ་རྟགས་འབྲི་མཁན་མང་པོ་ཞིག་འདུག་མཆན་འབྲི་མཁན་ང་རང་གི་ལབ་པ་ནང་བཞིན་གྱི་ག་ལ་འོ་རེད། ང་རང་དང་འདྲ་བ་མང་པོ་ཅིག་ཡོད་རེད། ལབ་དུས་ཙམ་པ་ཨ་ནི་བ་ལ་སོ་སོ་ང་དང་འདྲ་བའི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ནི་སོ་སོའི་མི་ཚེ་ནང་ད་ག་ལ་འོ་རེད། ཕ་མ་བོད་ལ་བཞག་ཅིག་ཡོང་བྱས་དཀའ་ངལ་སྡུག་བསྔལ་འཕྲད་རྒྱུ་དང་མཉམ་དུ་ལ་ཨ་ནི་ཅིག་ད་ལྟ་བར་དུ་ཕ་མ་མ་ཐུག་པའི་གི་དཀའ་ངལ་ཡོད་མཁན་དང་། ཨ་ནི་ཕ་མ་ཕྱི་ནས་ཐུག་ཡག་གི་གོ་སྐབས་མེད་མཁན་ང་རང་འདྲ་བ་དེ་འདྲའི་མང་པོ་འདུག་ཨ་ནི་དེ་ཚོ་ཚང་མ་ལ་ཨ་ནི་ད་མཆན་བྲིས་སོ་སོའི་གི་ཚོར་བ་དེ་ང་གི་བརྙན་ཐུང་གི་བ་ལ་མཆན་བྲིས་པ་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རེ་རེ་རེ་བྱས་ནས་ང་ལན་རྒྱག་དགོས་ན་ཡང་དེ་ཚོ་གི་དེ་འདྲའི་ཅིག་གི་རེད་གི་མི་འདུག་ཨ་ནི་དེ་འདྲ་སོང་ཙང་དེ་རིང་བརྙན་ཐུང་འདི་བརྒྱུད་ནས་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། མཉམ་དུ་ལ་ཨ་ནི་ཅིག་ཕ་མ་བོད་ལ་ཡོད་མཁན་དང་ད་ཁོང་ཚོ་གཅིག་པོ་མ་རེད། སྤྱིར་བཏང་གི་ནི་ཅིག་ཕ་མ་བོད་ལ་ཡོད་མཁན་དཔེ་མང་པོ་ཅིག་ཡོད་རེད། ད་མི་ཁྲི་ཚོ་མང་པོ་ཡོད་ཀྱི་རེད། ཨ་ནི་དེ་ཚོ་ཚང་མ་ལ་ཨ་ནི་ང་རང་གི་ངོས་ནས་ཨ་ནི་ཅིག་གསོལ་བ་སྨོན་ལམ་རྒྱག་གི་ཡིན། ཡང་བསྐྱར་ཅིག་མ་འོངས་པ་ལ་སོ་སོའི་ཕ་མ་སྤུན་ཀྱག་ཐུག་པའི་སྨོན་ལམ་རྒྱག་ཡ་ཡིན། མཉམ་དུ་ལ་ཨ་ནི་ང་རང་ཚོ་ཚང་མས་ཅིག་ག་ལ་བར་སོ་སོའི་ཕ་མ་སྤུན་ཀྱག་ཐུག་ཡ་མ་ཟད་ཀྱི་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་ཨ་ནི་བོད་ལ་མགྱོགས་ནས་མྱུར་དུ་ལོག་ཐུབ་པའི་ཨ་ནི་སྨོན་ལམ་རྒྱག་རོགས་གནང་ཞུ་ཡ་ཡིན། ཨ་ནི་སྨོན་ལམ་རྒྱག་ཟེར་དུས་ཙམ་པ་ཨ་ནི་ང་རང་ཚོ་ཚང་མ་ཧ་གོ་གི་རེད། ཅིག་ག་ལ་གོ་འགྲོ་བ་མི་སུ་འདྲ་བོ་ཅིག་ཡིན་ནའི་ཆོས་ལུགས་ག་རེ་འདྲ་བོ་ཅིག་ཡིན་པས་ནས་ད་ག་ལ་བ་རེད། ཡེ་ཤུའི་ཆོས་ལུགས་ཡིན་ནའི་རེད། ཁ་ཆེ་ཆོས་ལུགས་ཡིན་ནའི་རེད། ཧིན་དུ་ཆོས་ལུགས་ཡིན་ནའི་རེད། ད་ང་ཚོ་ནང་པ་སངས་རྒྱས་པ་ཡིན་ད་ཡིན། ཚང་མ་གི་ཅིག་འགྲོ་བ་མི་ཚང་མ་གི་ཅིག་སྨོན་ལམ་རྒྱག་དེ་ང་རང་ཚོ་གི་འཚོ་བའི་གོམས་གཤིས་ཁྲོད་ལ་ཤུགས་ཆེན་པོ་ཡོད་པ་མ་ཟད་ཀྱི་ཅིག་ཧ་ལས་པ་གི་ནུས་པ་ཆེན་པོ་ཅིག་རེད་བསམ་གི་འདུག་དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་ཚང་མ་གི་མཉམ་གཅིག་ཏུ་ཅིག་ག་དུས་ཡིན་ནའི་ཅིག་གསོལ་བ་སྨོན་ལམ་རྒྱག་དེ་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་ང་རང་གི་མི་ཚེ་ནང་ལ་ཉམས་མྱོང་དངོས་གནས་བྱུང་བྱས་སོ་སོའི་མི་ཚེ་ནང་བརྗེད་དཀའ་བ་གི་གནས་ཚུལ། སོ་སོ་དངོས་གནས་ཀྱི་མི་ཚེ་ནང་ལ་དོན་དག་ཆེན་པོ་ཅིག་ག་ལ་གོ་མི་ཚེ་ནང་དམིགས་ཡུལ་ཆེན་པོ་ཅིག་འགྲུབ་སོང་བསམ་པ་གི་ཅིག་གསོལ་བ་སྨོན་ལམ་བརྒྱབ་ནས་ཐོག་ནས་བྱུང་འབྱོར་གྱི་གནས་ཚུལ་ཐུང་ཐུང་ཅིག་ང་རང་དེ་རིང་ཁྱེད་རང་ཚོ་ལ་འདུག་སེ་བྱས་ནས་སྒྲུང་ཅིག་བཤད་ཡ་ཡིན། ཨ་ནི་འདུག་སེ་འགོ་བཙུགས་ཆོག་ཅེས། ཨ་ནི་ང་བོད་ལ་ཡོད་རེད། ཡོད་དུས་སྐབས་སུ་བྱུང་འབྱོར་གྱི་གནས་ཚུལ་ཅིག་རེད། ཨ་ནི་བོད་ནས་ད་ང་རང་ཚོ་བོད་པ་སུ་འདྲ་བོ་ཅིག་ན་མདོ་དབུས་ཁམས་གསུམ་སུ་འདྲ་བོ་ཞིག་ཡིན་ན་ད་ཉི་མ་ལྷ་ས་ལ་དེ་ལྷ་ས་མཇལ་ཡ་དེ་དེ་ག་ལ་ལྷ་ས་ལ་གནས་སྐོར་ཐེངས་གཅིག་འགྲོ་ཡ་དེ་མི་ཚེ་ནང་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་བརྩི་གི་རེད། དེ་མ་ཟད་པའི་ཨ་ནི་དཀའ་ལས་མང་པོ་བརྒྱབ་ཀྱི་ད་སྔ་མ་དེ་ཚོ་འགྲོ་ཉ་ལམ་ཁ་ད་དེ་ཚོ་ཡག་པོ་མེད། གནས་སྟངས་དེ་ཚོ་ཡག་པོ་མེད་དུས་ཙམ་པ་ཟླ་བ་ནས་ཟླ་བ་གོམ་པ་བརྒྱབ་ཀྱི་འགྲོ་བྱས་ཨ་ནི་ཉི་མ་ལྷ་ས་སྐོར་ག་འགྲོ་གི་རེད། དེ་ནི་ང་རང་ཆུང་དུས་འདྲ་བོ་ཡིན་ན་ང་ཚོའི་གི་ནང་མི་ཡིན་ན་འདྲ་སྤུན་ཀྱག་ཡིན་ན་འདྲ་ཕ་ཡུལ་གྱི་གྲོང་ཚོ་གི་མི་ཅིག་གཞོན་ཤོས་ཚང་མ་ལོ་15་16་ཡར་བརྒལ་ནས་བྱས་ནས་ཅིག་གནས་སྐོར་ལ་ལྷ་ས་ལ་འགྲོ་གི་རེད། པཱ་ལགས་མ་ང་ལྷ་ས་འགྲོ་ཡག་གི་འདོད་པ་ཡོད་ཧ་གོ་བྱས་ཨ་ནི་ཁོ་རང་གཉིས་ཀྱིས་ང་ལྷ་ས་བཏང་གི་ཡིན། ཨ་ནི་བཏང་དུས་ཙམ་པ་འགྲོ་རོགས་དེ་འདྲའི་ཡ་ད་གི་ག་ལ་མི་བརྟན་པོ་དེ་འདྲའི་མཉམ་དུ་བཏང་གི་ཡིན་ཟེར་བྱས་ཨ་ནི་ང་རང་བཟའ་ཚང་གཉིས་ཕ་ཡུལ་ནས་འགྲོ་མཁན་བཟའ་ཚང་གཉིས་ཀྱི་མཉམ་དུ་ལ་ང་ལྷ་ས་འདུག་སེ་བཏང་བྱུང་། བཏང་དུས་ཙམ་པ་ང་ལྷ་ས་ལ་འགྲོ་དུས་ཨ་ནི་ང་རང་ཕ་ཡུལ་ནས་གྲོང་ཁྱེར་བར་དུ་འགྲོ་ཡ་ལ་ཨ་ནི་ཉི་མ་གཅིག་ཞོགས་ཀས་སྔ་པོ་ལངས་བྱས་འགྲོ་ན་ཨ་ནི་དགོང་དག་མཚན་དུས་སུ་མོ་ཊ་ནང་སླེབས་ཀྱི་འདུག་ཨ་ནི་གྲོང་ཁྱེར་ལ་ཉི་མ་གཉིས་གསུམ་བསྡད་བྱས་ཨ་ནི་འདུག་སེ་བྱས་ཨ་ནི་ང་ལྷ་ས་ཡར་འགྲོ་བ་རེད། ལྷ་སར་འགྲོ་དུས་ང་ཚོ་ལམ་ཁ་འདྲ་འགྲོ་ལུགས་འགྲོ་བ་ཡིན་པས་ན་ཨ་ནི་ཅིག་མོ་ཊ་ནང་ཉི་མ་གསུམ་འགྲོ་དགོས་རེད། མཚན་ནང་འགྲོ་ཡག་གི་ལུགས་སྲོལ་ཡོད་མ་རེད། ཨ་ནི་དེ་འདྲ་སོང་ཙང་ང་ཚོ་ཅིག་མོ་ཊ་ནང་འགྲོ་དུས་ཅིག་མོ་ཊ་ལ་དེ་ཙམ་པ་ད་མི་མང་པོ་ཞིག་བསམ་བློ་ནང་ལ་ཨ་ནི་ང་ཚོ་སྤྱི་སྤྱོད་རླངས་འཁོར་དང་ཨ་ནི་སྒེར་གྱི་མོ་ཊ་འདི་ཆུང་ཆུང་འདི་དང་ཨ་འདི་ནང་ཡོང་རེད་བསམ་བསམ་འགྲོ་ཞིག་བྱུང་སྲིད་རེད། ང་ཚོ་དེ་འདྲའི་ནང་འགྲོ་ཡག་གི་དེ་ཡོད་མ་རེད། སྐབས་དེ་དུས་ཙམ་པ་ང་ཚོ་དེ་ནང་ཡོང་རེད། དོ་སྐྱེལ་རླངས་འཁོར་ཟེར་གྱི་འདུག་དོ་མ་གི་ནི་ང་ཚོ་ཕ་ཡུལ་དུ་བ་ནས་ཡིན་ན་ཟངས་འཁོར་ཟེར་གྱི་འདུག་ཨ་ནི་ད་ལྟ་དབྱིན་ཇིའི་ཐོག་ལ་བཤད་ཡོད་ན་ཊྲག་ཟེར་གྱི་འདུག་ཊྲག་ཟེར་དེའི་ནང་ལོགས་ལ་ཨ་ནི་ཅིག་ང་ཚོ་ནམ་རྒྱུན་བྱེ་མ་དང་རྡོ་དང་ཅ་ལག་ཡར་མར་དབོར་ས་དེ་འདྲའི་གི་ནང་ལོགས་ལ་ཨ་ནི་བར་ལ་ཅ་ལག་བཞག་ཅིག་སྒང་ལ་ང་རང་ཚོ་ད་བོད་རིགས་མང་པོ་དཔེ་ཡོད་རེད། ཁམས་དང་ཨ་མདོ་ཕྱོགས་ནས་ཀྱི་མང་པོ་དཔེ་འཁོར་གང་གང་ཅིག་ཡོད་རེད། ང་ཚོ་སོ་སོའི་ཅ་ལག་དེ་བར་ལ་བཞག་ཨ་ནི་དེ་སྒང་ལ་ཉལ་ཆས་བཞག་ཉལ་ཆས་སྒང་ལ་ཨ་ནི་སོ་སོ་ཙུག་ཙུག་ཅིག་བསྡད་པ་ན་ད་ག་རང་བསྡད་ཆོག་བསྡད་ས་གི་ས་ཆ་སིམ་ཅིག་ཡོད་རེད། ད་ག་རང་དེ་འདྲའི་སྒང་ལ་ང་ཚོ་ཅིག་མོ་ཊ་ནང་བསྡད་བྱས་ཨ་ནི་འདུག་སེ་བྱས་ཉི་མ་གསུམ་ལྷ་ས་ལ་ཡོང་རེད། ཉི་མ་གསུམ་ཡོང་དུས་ཙམ་པ་ཨ་ནི་ཞོགས་ཀས་ཞོགས་ཇ་དེ་ནི་ཅིག་ སོ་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 སྐད་ཐང་ལ་བབས་བྱས་ཨ་ནི་ས་ཆ་སྟོང་པ་ཆེན་པོ་ར། བོད་ཀྱི་ས་ཆ་འདི་ཡིན་ན་ས་ཆ་སྟོང་པ་ཆེན་པོ་ཡིན་ཏེ། ཨ་ནི་མོ་ཊ་བསྡད་བྱས་ཨ་ནི་ས་ཇ་བསྐོལ་ཇ་འཐུང་། ཨ་ནི་འདུག་བྱས་སོ་སོ་གི་ཁ་ལག་ཟ་ཡ་དེ་ཚོ་འཁྱེར་ཏེ་ཡོད་ར་བ། ཟས། ཨ་ནི་འདུག་བྱས་ཡོང་། ཨ་ནི་དགོང་དག་ཡིན་ཏེ་ཡང་ད་ག་རང་ས་ཆ་སྟོང་པ་དེ་འདྲའི་མོ་ཊ་བསྡད། ཨ་ནི་ད་ག་རང་ཇ་བསྐོལ་སོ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 ་ཁ་ལག་ཟས་ད་ག་རང་ཉལ། ཨ་ནི་འདུག་ཞོགས་ཀས་ཡོང་འདུག་བྱས་བྱས། མཚན་ལ་འགྲོ་གི་མ་རེད་ལ་སང་། འོ་འདུག་བྱས་བྱས་ནི་ལྷ་ས་ལ་འདུག་བྱས་སླེབས་པ་རེད། ལྷ་ས་ལ་ད་ང་ཚོ་ཕྱི་དྲོ་འགྲོ། ཉི་མ་གསུམ་པ་གི་ཕྱི་དྲོ་གི་ཅིག་ལམ་ནང་ག་ལ་གོ་རི་མགོ་ནས་ཉི་མ་ཕར་ཡར་མར་ཡར་གི་དེ་འདྲའི་དུས་ཚོད་ཅིག་ལ་ང་ཚོ་ལྷ་ས་སླེབས་བྱུང་། ལྷ་ས་མི་ཡར་འགྲོ་དུས་ཙམ་པ་རྩེ་ཕོ་བྲང་པོ་ཏཱ་ལ་མཇལ་དེ་ཡིན། མཇལ་དུས་ཙམ་པ་ནི་མི་ཚང་མ་གི་གསོལ་བ་སྨོན་ལམ་བརྒྱབ་བྱས་ད་ག་ལ་གོ་རེད། དཔེ་དེ་འདྲའི་བྱས་སོང་། ཨ་ནི་ང་རང་ཚོ་དགོང་དག་དེ་ལྷ་ས་ལ་ང་རང་འགྲོ་ཡིན་ན་ང་རང་རོགས་པ་གཉིས་ཀྱི་ཁོང་ཚོ་སྤུན་ཀྱག་ཞིག་ནང་ལ་བསྡད། ཨ་ནི་ང་རང་ཚོ་ཨ་ནི་ཞོགས་ཀས་ཨ་ནི་དགོང་དག་དུས་སུ་བསྡད་པ་ར། ཨ་ནི་ཞོགས་ཀས་ང་རང་ཚོ་ནམ་ལངས་སྔོན་ནས་བྱས་བྱས་ཨ་ནི་ང་རང་ཚོ་གཙུག་ལག་ཁང་ལ་ཨ་ནི་ཇོ་བོ་མཇལ་ག་འགྲོ་དགོས་ར་བ། ཨ་ནི་ང་ཚོ་ཇོ་བོ་མཇལ་ག་འགྲོ་ཡ་འདྲ་ཞོགས་ཀས་སྔ་པོ་ཇོ་བོ་མཇལ་ག་འགྲོ་དུས་ནམ་གསལ་ལ་མ་གསལ་ལ་འགྲོ་བྱས་ཨ་ནི་ང་རང་ཚོ་བང་སྒྲིག་དུས་སུ་བྱས་ཕྱིན་པས། ཨ་ནི་སྐབས་དེ་དུས་ཙམ་པ་ཡིན་ན་ང་རང་འདྲ་བོ་ཡིན་ན། ཇོ་ཁང་ནང་སླེབས་ནས་བང་སྒྲིག་དགོས་ནས་འགོ་བཙུགས་ཀྱི་སོ་སོ་ལ་སེམས་ནང་ལ་སེམས་ཚོར་ཧ་ལས་པ་ཤུགས་ཆེན་པོ་ཅིག་སླེབས་སོང་། དེ་ག་རེ་ཅིག་སླེབས་སོང་ལབ་ན། ཨ་ནི་ང་རང་གི་ཅིག་ས་ཆ་དེ་འདྲའི་ཅིག་ལ་ལྷ་ས་ཟེར་དུས་ཙམ་པ་ཅིག་ལྷ་ས་ལྷ་ཡི་ཞིང་ཁམས་ཟེར་གྱི་རེད་བ། ཧ་ལས་པ་ས་ཆ་དེ་འདྲའི་སྐྱིད་པོ་དང་མཉམ་དུ་ལ་ད་གནས་རྩ་ཆེན་དེ་འདྲའི་ཆེན་པོ་མཇལ་ས་ལ་ཅིག་སླེབས་དུས་ཙམ་པ། གཟུགས་པོ་ནང་ཅིག་ཚ་སུར་འགྲོ་བྱས་ཅིག་སེམས་ནང་ལ་ཅིག་ཚོར་བ་ཧ་ལས་པ་ཤུགས་ཆེན་པོ་ཅིག་མཉམ་དུ་ལ་ཅིག་སེམས་ནང་ལ་སྐྱོ་སྣང་ཧ་ལས་པ་ཆེན་པོ་བྱུང་། དེ་ག་རེ་བྱས་བྱུང་ལབ་ན། ང་རང་གི་པཱ་ལགས་ཨ་མ་དེ་དུས་ཁ་སང་ལོ་60་ནང་ལ་ཟིན་གོ་རེད། འོ་དེ་འདྲའི་ཅིག་ལ་དེ་ཙམ་པ་ག་ལབ་དགོས་རེད། ངའི་པཱ་ལགས་ཨ་མ་ལྷ་ས་ཅིག་འགྲོ་མྱོང་ཡོད་མ་རེད། འགྲོ་མྱོང་མེད་དེ་ང་རང་སླེབས་ནས་སོ་སོའི་ཇོ་བོ་མཇལ་ཅིག་གནས་སྐོར་དེ་འདྲའི་རྩ་ཆེན་པོ་བྱེད་དགོས་ཡིན། སོ་སོའི་པཱ་ལགས་ཨ་མ་འགྲོ་མྱོང་མེད་དུས་ཙམ་པ་དཔེ་སེམས་པ་སྐྱོ་བོ་བྱུང་སོང་། ཐ་ན་ད་མིག་ཆུ་ཤོར་བྱུང་། དེ་དུས་ཙམ་པ་ཨ་ནི་ང་རང་གིས་དེ་ནས་འགོ་བཙུགས་ཀྱི་ང་རང་གིས་ཅིག་སྨོན་ལམ་རྒྱག་འགོ་བཙུགས་པས། ཨ་ནི་ལྷ་ས་ཉི་མ་དང་པོ་ཇོ་བོ་མཇལ་བ་ནས་ཅིག་དེ་ནས་ཅིག་ང་ཚོ་ཅིག་པོ་ཏཱ་ལ་རྩེ་པོ་ཏཱ་ལ་མཇལ་ཡ་རེད། ནོར་བུ་གླིང་ག་མཇལ་ཡ་རེད། དེ་ནས་ནི་སེ་འབྲས་དགའ་གསུམ་དང་ཨ་ནི་བསམ་ཡས་དང་བསམ་ཡས་མཆིམས་ཕུ། ཧས་པོ་རི་ཚང་མ་ག་བ་མཇལ་ག་ཕྱིན་པས་ནས་ད་ངས་གནས་སྐོར་ཆེན་ཆེན་ཚང་མ་ལ་མཇལ་དུས་ཙམ་པ་སོ་སོ་གསོལ་བ་སྨོན་ལམ་ག་རེ་བརྒྱབ་ཡོད་ལབ་ན། ངའི་པཱ་ལགས་ཨ་མ་ཐེངས་གཅིག་ལྷ་ས་ལ་མཇལ་ག་ལ་ཡོང་ཐུབ་པ་ཤོག་ཅེས་སྨོན་ལམ་བརྒྱབ་ཡོད། དེ་འདྲའི་བྱས་བྱས་ནས་ལྷ་ས་ནས་ཉི་མ་བཅུ་གྲངས་ཅིག་གི་གནས་སྐོར་བྱས་ནས་ང་རང་ཕ་ཡུལ་ལོག་ཕྱིན་པ་རེད། ཨ་ནི་ཕ་ཡུལ་ལོག་ཕྱིན་བྱས་ཨ་ནི་དགུན་ཁ་ར་བ། དེ་དུས་ང་ཡོང་དུས་དགུན་ཁ་རེད། ཨ་ནི་དཔྱིད་ཀ་ཚར་བ་དང་དབྱར་ཁ་ང་ཚོ་དབྱར་རྩྭ་དགུན་འབུ་བརྐོ་ཡ་དུས་ཚོད་ཅིག་ཡོད་རེད། དབྱར་རྩྭ་དགུན་འབུ་བརྐོ་ཡ་དུས་ཚོད་དེ་ཡར་ལ་མར་ཡར་ལ་བྱེད་དུས་ཙམ་པ་ང་པཱ་ལགས་ཨ་མ་ང་ལ་རང་རྐྱ་ལྷ་སར་བཏང་བ་རེད། ཨ་ནི་ལྷ་སར་བཏང་དུས་ཙམ་པ་ད་ང་ལྷ་ས་ཡང་བསྐྱར་ཡར་བཏང་དུས་ཙམ་པ་ཨ་ནི་ང་རང་ཡང་བསྐྱར་སོ་སོ་ལྷ་སར་སླེབས་དང་ཨ་ནི་ཡང་ད་ག་རང་པཱ་ལགས་ཨ་མ་ལྷ་ས་ཐེངས་གཅིག་ཡོང་ཐུབ་པ་ཤོག་ཅེས་སྨོན་ལམ་བརྒྱབ། ཨ་ནི་ང་ཨ་ཞང་ནང་བསྡད་ཀྱི་ཡོད་རེད། ཨ་ཞང་ནང་བསྡད་དུས་ཙམ་པ་ཨ་ནི་ཨ་ཞང་ཁོང་ཚོས་ང་ག་ལ་གོ་ཉ་སྟོང་ཚེས་8་ཟེར་གྱི་རེད་བ། ཚེས་པ་15་དང་10་དང་ཨ་ནི་ཅིག་གནམ་གང་དང་དེ་བ་ལ་ཨ་ནི་བར་སྐོར་དང་དེ་བ་ལ་གནས་སྐོར་མཆོད་མཇལ་འགྲོ་ཡ་དང་སྐོར་ར་རྒྱག་དེ་འདྲ་བཏང་གི་རེད། དེ་འདྲ་བཏང་དུས་ཙམ་པ་ངས་ག་དུས་ན་སྨོན་ལམ་རྒྱག་གི་ཡོད། དཔེ་བཞག་ན་དེ་ང་ཚོ་དེ་བར་སྐོར་ནང་ལོགས་ཀྱི་དེ་མེ་ཏོག་དོ་ར་ནས་ཡར་འགྲོ་དུས་ཙམ་པ་དེ་ཡོད་རེད། བསང་རྩ་གཉིས་ཡོད་རེད། བསང་རྩ་གཉིས་ཀྱི་དཀྱིལ་མ་དེ་གི་རང་ལ་ཁོ་ར་ལ་མཆོད་མེ་སྤར་ས་གི་ཅིག་ཁང་པ་གྲུ་བཞི་ཅིག་ཡོད་རེད། འོ་དེ་འགྲམ་ལ་བསྡད་ཅིག་གསོལ་བ་སྨོན་ལམ་རྒྱག་ཡོད། ག་དུས་ན་སེམས་པ་གཙང་མའི་ཐོག་ནས་སོ་སོ་གི་པཱ་ལགས་ཨ་མ་ཐེངས་གཅིག་ལྷ་ས་ཡོང་ཐུབ་པ་ཤོག་ཅེས་ང་རང་སྨོན་ལམ་རྒྱག་གི་ཡོད། ང་ལ་སྨོན་ལམ་རྒྱག་ཡ་མ་གཏོགས་གལ་ཆེ་ཡ་ཡོད་མ་རེད། ག་ཅི་ན་སོ་སོ་ཆུང་ཆུང་རེད་བ། ཨ་ནི་སོ་སོའི་པཱ་ལགས་ཨ་མ་ལྷ་ས་ཁྲིད་ཀྱི་ཡིན་ལབ་ན་ཁྲིད་ཐུབ་ཀྱི་ཡོད་མ་རེད། ཨ་ནི་སོ་སོའི་པཱ་ལགས་ཨ་མ་ལྷ་ས་ཁྲིད་དགོས་འདུག་ལབ་ནས་ཞུ་བཤད་ན་ད་ཁོང་ཚོ་གད་མོ་ཤོར་ང་ཆུང་ཆུང་རེད་བ། འོ་དེ་འདྲ་སོང་ཙང་ང་རང་གི་ག་དུས་ན་སྨོན་ལམ་རྒྱབ་བསྡད་ཡོད། ཨ་ནི་དེ་འདྲའི་བྱས་བྱས་ང་དབྱར་ཁ་ལྷ་ས་སླེབས་པ་ར། ཨ་ནི་དགུན་ཁ་ཏག་ཏག་ལ་ངའི་ཅོ་ཅོ་རྒན་པ་གི་འགྲོ་སོང་བཏང་ཅོ་ཅོ་འབྲིང་བ་བྱས་བྱས་ཅོ་ཅོ་རྒན་པ་དང་འབྲིང་བ་གཉིས་ཀྱིས་པཱ་ལགས་ཨ་མ་ལྷ་ས་ལ་གནས་སྐོར་ཆ་ཚང་ཅིག་ཁྲིད་ནས་སླེབས་བྱུང་། ལྷ་ས་སླེབས། ལྷ་ས་ནས་གནས་སྐོར་ཆ་ཚང་བྱས། གནས་སྐོར་ཆ་ཚང་ལྷ་ས་གཅིག་ལ་ང་རང་མཉམ་དུ་ཕྱིན་པས། ཨ་ནི་དེ་མ་པས་ཡང་གང་ཚ་ལ་དེ་ང་རང་འགྲོ་ཡ་རག་མ་བྱུང་། ཡིན་ནའི་ག་ལ་གང་འཚམ་བྱས་བྱས་ང་རང་ཕྱིན་བྱས་ང་རང་ཚང་མ་གནས་སྐོར་བྱས་བྱས་ནི་པཱ་ལགས་ཨ་མ་དུས་ཕྱིན་ཕ་ཡུལ་ལ་མར་ལོག་ཕྱིན་པ་རེད། དེ་དུས་སྐབས་སུ་ད་ངས་ཁ་སང་སྔོན་བཤད་པ་ནང་བཞིན་ངའི་པཱ་ལགས་ཨ་མ་མཐའ་མ་ང་ཐུག་ས་དང་མཐའ་མ་བྲལ་ས་དེ་ང་ལྷ་ས་ལ་རེད་ལབ་ནས་དེ་ཟེར་ལབ་སོང་། འོ་དེ་འདྲ་སོང་ཙང་ཨ་ནི་སོ་སོ་པཱ་ལགས་ཨ་མ་དུས་ཕྱིན་ནས་ལྷ་ས་ནས་ཕ་ཡུལ་ལ་མར་ལོག་ཕྱིན་པ་རེད། ད་སྐབས་དེ་དུས་ཙམ་པ་ཡིན་ན་ད་ང་རང་ལ་ཧ་ལས་པ་ད་པཱ་ལགས་ཨ་མ་མར་ལོག་འགྲོ་དུས་ང་རང་ལ་ཧ་ལས་པ་དགའ་ཚོར་ཆེན་པོ་འདུག་དེ་མ་ཟད་ཀྱི་ད་ལྟ་ཡིན་ན་ང་དཔེ་དགའ་ཚོར་ཆེན་པོ་འདུག་སོ་སོ་མི་ཚེ་ནང་དངོས་གནས་ཅིག་གསོལ་བ་སྨོན་ལམ་ཟེར་ཡ་དེ་དངོས་གནས་ལྷག་བསམ་རྣམ་དག་ཅིག་ དམ་ཚིག་གཙང་མ་སེམས་པ་གཙང་མ་དང་བརྒྱབ་ཡིན་ན་ནི་གསོལ་བ་སྨོན་ལམ་ལས་དེ་འགྲུབ་ཡ་འདུག་བསམ་པ་གི་ང་རང་གི་སོ་སོའི་ཡིད་ཆེས་དང་དེ་མ་ཟད་པས་ནི་ཅིག་ང་རང་གི་མི་ཚེ་ནང་ཅིག་འགྲུབ་སོང་བསམ་ཡ་གི་བསམ་བློ་དེ་སྐྱེས་ཀྱི་ད་ལྟ་ཡིན་ན་སོ་སོ་ལ་དཔེ་དགའ་སྣང་ཆེན་པོ་དང་ག་དེ་བསམ་བློ་འཁོར་ཡིན་ན་སྐྱིད་པོ་འདུག་འོ་དེ་འདྲ་སོང་ཙང་ནི་ངས་ག་རེ་ལབ་དགོས་ལབ་ན། ཀྱི་ང་རང་ཚོའི་གསོལ་བ་སྨོན་ལམ་ཟེར་ཡ་དེ་དངོས་གནས་ཅིག་དམ་ཚིག་གཙང་མ་དང་ཅིག་སེམས་པ་གཙང་མའི་ཐོག་ནས་བརྒྱབ་པ་ཡིན་ན་ནི་འགྲུབ་ཡ་ཡོད་པ་མ་ཚད་པས་ནི་ག་ལབ་དགོས་ང་རང་ཚོའི་མི་མང་པོ་ཅིག་གིས་གསོལ་བ་སྨོན་ལམ་བརྒྱབ་པ་ཡིན་ན་ནུས་པ་དེ་ཡིན་ན་ཡང་དཔེ་ཤུགས་ཆེན་པོ་ཐོན་གྱི་རེད་བསམ་གྱི་འདུག་ཨ་ནི་ཅིག་ག་ལབ་དགོས་ང་རང་ཚོའི་མི་སོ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 ་ད་བོད་མི་རིགས་ཀྱི་ཆེད་དུ་ཅིག་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཅིག་ལས་ཀ་བྱེད་ཐུབ་མཁན་ཡིན་ན་བྱེད་དུ་ཡོད་རེད། ག་དུས་ན་བྱེད་དགོས་རེད། བྱེད་ཐུབ་མཁན་ཅིག་མེད། སོ་སོའི་གནས་སྟངས་བི་ཡོད་རེད་བ། འཕྲོད་བསྟེན་གྱི་གནས་སྟངས་རེད། ལོ་ཚོད་ཀྱི་གནས་སྟངས་རེད། ཨ་ནི་སོ་སོའི་འཚོ་བའི་གནས་སྟངས་རེད། སོ་སོ་གི་ཤེས་ཡོན་གྱི་འཇོན་ཐང་གི་གནས་སྟངས་རེད། དེ་འདྲའི་མ་འདྲ་མ་འདྲ་ཡོད་དུས་ཙམ་པ་སོ་སོའི་ད་ཞུ་བྱེད་མ་ཐུབ་ཡིན་ནའི་ཅིག་གསོལ་བ་སྨོན་ལམ་རྒྱག་ཐུབ་ཡིན་ན་ང་རང་ཚོ་ཚང་མས་རྒྱབ་པ་ཡིན་ན་ང་ཚོ་ཅིག་ཉི་མ་གཅིག་བོད་ལ་ལོག་ཡག་གི་ཉི་མ་ཤར་བ་དང་ཅིག་གཞིས་བྱེས་མཉམ་འཛོམས་ཡོང་བ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་གཙང་པོ་ཏཱ་ལ་ཕོ་བྲང་གི་མདུན་ཐང་ནས་ནི་མི་བོད་མི་ཡོངས་ལ་ཅིག་བཀའ་དབང་གནང་ཐུབ་ཡག་གི་དེ་འདྲའི་གི་གསོལ་བ་སྨོན་ལམ་ཅིག་ང་ཚོ་ག་དུས་ཡིན་ན་རྒྱབ་བསྡད་པ་ཡིན་ན་མི་མང་པོ་གི་གསོལ་བ་སྨོན་ལམ་རྒྱབ་པ་ཡིན་ན་དངོས་གནས་འགྲུབ་ཐུབ་ཀྱི་རེད་བསམ་བ་གི་ང་རང་འདུག་སེ་ནས་ཡིད་ཆེས་ཅིག་འདུག་ང་རང་མི་ཚེ་ནང་དངོས་གནས་ཅིག་ལྷག་བསམ་རྣམ་དག་གི་ཅིག་སེམས་པ་གཙང་མའི་ཐོག་ནས་འདུག་སེ་གསོལ་བ་སྨོན་ལམ་བརྒྱབ་ན་འགྲུབ་ཡ་འདུག་བསམ་ཡ་དེ་གི་སོ་སོ་ཡིད་ཆེས་དང་དེ་གི་བརྟེན་བྱས་ནས་ང་རང་གི་ད་ལྟ་ཁྱེད་རང་ཚོ་ཚང་མ་ལ་ག་རེ་ཞུ་དགོས་ལབ་ན། སོ་སོ་ག་དུས་ཡིན་ནའི་ཅིག་གསོལ་བ་སྨོན་ལམ་རྒྱག་ཡ་དེ་སེམས་པ་གཙང་མའི་ཐོག་ནས་རྒྱག་ཡ་དེ་དྲན་པ་མ་བརྗེད་རོགས་གནང་ཟེར་ནས་འོ་འདུག་སེ་ནས་ཞུ་ཡ་ཡིན། ད་དེ་རིང་བརྙན་ཐུང་ད་ག་ཙམ་བྱས་ནས་ནི་འདུག་སེ་ནས་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།